ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་18ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་ཚེས་16དང་17སུ་ནང་ལ་ད་ལྟ་ཡུཀ་རེན་ངོས་ནས་ར་ཤི་ཡའི་ཁའོ་ད་ཅིག་ད་ལྟ་ས་ཁུལ་སུ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་བཏང་སོང་། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་འདིར་བཅས་གང་ལྟར་བས་ད་ཅིག་གཏོར་སྐྱོན་བས་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་དེ་ར་ཅིག་བཏང་སོང་། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་གཏོར་སྐྱོན་བཏང་སོང་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་ལ་ཁས་ལེན་འདྲ་སློག་ཡའི་ཆེད་དུ་ད་དེ་རིང་ད་ལྟ་ཚེས་18དེར་ད་ཅིག་ཕལ་ཆེར་ད་ལྟ་ཐོ་རངས་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་བཏང་འདུག་བ། དཔེར་ན་དེ་རིང་ད་ལྟ་ཧར་ཀིབ་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་10ཙམ་ཁའོ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་མི་མང་ག་ལ་གང་འཚམ་ལ་ཁའོ་བས་ད་རྨས་སྐྱོན་དེར་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ད་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་བཏང་ཡ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ལ་དེ་འདྲའི་ཁའོ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་སུ་ད་ག་སེ་བས་དེ་ད་ཡ་མེད་བཏང་སུ་ད་ག་སེ་བས་སྣང་མེད་དུ་ར་རྩ་བ་ཉིད་ནས་བཞག་གི་མ་རེད་ཟེར། དེ་ལས་ལྡོག་སྟེ་ད་ཚུར་དེར་གཏོར་སྐྱོན་ཤུགས་ཆེ་བོ་བཏང་ང་ནང་ལྟ་ཡི་གང་ལྟར་ད་ཕར་ཡང་དེ་ནང་ད་གཅིག་པ་གཅིག་རྐྱང་ཅིག་གང་ལྟར་ད་ཅིག་གཏོར་སྐྱོན་བཏང་ང་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ད་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དུ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ལ་གཏོར་སྐྱོན་སུ་བཏང་ཡི་སྐབས་སུ་གང་ལྟར་ཁོ་ཚོ་ངོས་ནས་བས་དེ་རྐང་བཙུགས་བྱས་མི་མང་ཉོ་མེད་ས་དེ་ས་ལ་གང་ལྟར་དེ་ནི་གང་ལྟར་ཁོ་ཚོ་གིས་གཏོར་སྐྱོན་དེ་བཏང་སོང་། ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཚེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་དཀའ་ངལ་དེ་སེལ་གྱི་དེ་རེད་འདོད་པ་དང་འཆར་གཞི་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་པུ་ཏིན་ལ་ཕར་ད་དཀའ་ངལ་བཟོ་ར་སེལ་རེ་བ་རྒྱག་མཁན་ཚབ་ལ་ད་ཡུཀ་རེན་ལ་ཚུར་ད་ཡུཀ་རེན་གྱི་ཡུཀ་རེན་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་རྒྱལ་ཁབ་ཐོག་ནས་མཚོན་ཆ་དང་དེ་རིགས་དེ་གང་ལྟར་གང་མང་མང་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་རེ་སྐུལ་ཅིག་བྱས། ཨ་ནི་དེ་གི་མཉམ་དུ་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ངོས་ནས་ད་ཁ་སང་ཚེས་16དང་17ཙམ་མ་ཡིན་པ་ཕལ་ཆེར་དེ་རིང་ཚེས་18ཀྱི་དེ་རེད། ཚེས་ཐོ་རངས་དུ་ཡང་མ་ན་དེ་ཁ་སང་ད་ཚེས་17ཀྱི་ཡང་ཚེས་17དེ་རེད། ཡང་མཚན་དཀྱིལ་མ་སོགས་ལ་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་མགོ་ནས་ཁའོ་ད་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་དེ་འདྲའི་ཐབས་ཤེས་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། དེ་ད་དེ་རྒྱལ་ས་མོ་སི་ཀོ་གི་གྲོང་ཁྱེར་སྤྱི་ཁྱབ་ཀྱི་ལབ་ཡ་བྱས་ན། ད་ཕལ་ཆེར་མདང་དགོང་མཚན་དཀྱིལ་མ་ཡང་དེ་རིང་ད་ལྟ་ཐོ་རངས་སྐབས་སུ་ཡུཀ་རེན་དམག་མི་ངོས་ནས་ཨ་ནི་མགོ་ནས་ཁའོ་ད་ཡང་མི་མེད་གནམ་གྲུ་ཕལ་ཆེར་620ཙམ་ད་རྒྱལ་ས་མོ་སི་ཀོ་ལ་དེ་ནས་བཏང་ཡོད་དེ་འདྲའི་གསལ་བསྒྲགས་དེ་འདྲ་བྱས་འདུག་བ། དཔེར་ན་དེ་འདྲའི་གཏོར་སྐྱོན་བཏང་ཐབས་ཤེས་བྱས་པ་ལ་བརྟེན་བྱས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་འདྲ་ད་ཅིག་གནམ་ཐང་ཁ་ཤས་སྒོ་རྒྱག་གམ་གང་ལྟར་གནམ་གྲུ་ཁ་ཤས་འཕུར་ཡས་པའི་མཚམས་བཞག་གི་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་དེ་འདྲ་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་སོང་ཨ་ནི་མུ་མཐུད་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ད་ལྟ་འཇར་པན་གཉིས་བར་ལ་རྙོག་དྲ་ཅིག་ག་ལངས་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་ག་དུས་རེད། 14 15སུ་སྐབས་སུ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ལྟ་འཇར་པན་དང་ཨ་ནི་ར་ཤི་ཡ་གཉིས་བར་ལ་རྙོག་དྲ་ཡོད་དེ་རེད། གླིང་ཕྲན་ཞིག་ནང་ལ་པུ་ཏིན་འཚམས་གཟིགས་ལ་འགྲོ་ཡིན་པ། འོ་ད་དེ་གང་ལྟར་འཚམས་གཟིགས་འགྲོ་ཡས་དང་འབྲེལ་བའི་ཐོག་ནས་ནི་འཇར་པན་གྱི་སྲིད་བློན་ས་ནའི་ཐ་ཀེ་ངོས་ནས་པུ་ཏིན་ལ་རྦད་སྐྱོན་བརྗོད་ཞེ་པོ་ཅིག་བྱས་སོང་། ད་དེ་ཚོ་རྦད་དེ་འགྲོ་ཡས་ནོར་ཡོད་བ། ཨ་ནི་དེ་ཙམ་པ་དེ་ཚོ་འགྲོ་ཡས་ད་ག་རིང་རྦད་དེ་ད་པུ་ཏིན་ངོས་ནས་འཇར་པན་གྱི་མི་མང་ལ་མཐོང་ཆུང་བྱས་རྒྱུ་ཡིན་མ་གང་ལྟར་ཁོང་ཚོ་ལ་རྦད་བརྩི་བཀུར་མ་བྱེད་རྒྱུ་རེད་ལབ་དེ་འདྲའི་གང་ལྟར་མོ་གིས་གང་ལྟར་འགྲེལ་བརྗོད་དེ་འདྲ་བྱས་འདུག་ད་དེ་གི་འགྲེལ་བརྗོད་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཡང་ར་ཤི་ཡའི་ཕྱི་སྲིད་ལས་ཁུངས་ངོས་ནས་ཕར་འཇར་པན་ལ་སྐྱོན་བརྗོད་ཁ་ཤས། ད་དེ་ད་ལྟ་ཟེར་ལ་ནི་འཇར་པན་གྱི་སྲིད་བློན་ས་ནའི་ཐ་ཀེ་ངོས་ནས་ཡང་རྦད་དེ་ར་ཤི་ཡ་ལ་མ་དགའ་བའི་དེ་འདྲའི་གང་ལྟར་ད་ཅིག་ཕེ་ཁོར་ཡུག་བཟོ་བའི་ཐབས་ཤེས་བྱས་འདུག་ཟེར། གང་ལྟར་ད་ར་ཤི་ཡའི་ཁའོ་ད་སྡུག་ག་ཕྱོགས་དེ་མང་པོ་ཞེ་པོ་ཞིག་ལབ་བྱས་ཨ་ནི་འཇར་པན་ནང་ལ་ཡོད་ཀྱི་མི་མང་ཁའོ་ད་ཅིག་ང་ཚོ་ཨིན་ཇི་སྐད་བཤད་ན་ཨེན་ཊི་ར་ཤི་ཡ་ལབ་དགོས་རེད་བ། གང་ལྟར་ར་ཤི་ཡ་ལ་མ་དགའ་བའི་དེ་འདྲའི་གང་ལྟར་ལས་འགུལ་དེ་འདྲ་ཞེ་པོ་སྤེལ་གྱི་ཡོད། ཡང་ཕེ་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡིན་སྐབས་སུ་ད་ག་ད་ཡུཀ་རེན་དམག་མི་ངོས་ནས་མཚོན་ཆ་བེད་སྤྱོད་བྱས། ད་དེ་ཡུཀ་རེན་ཁོ་རང་གི་ཟེར་རྒྱུ་དེ་རེད། ད་ཅིག་མི་མེད་གནམ་གྲུ་ཙམ་ མ་ཡིན་པ་དེ་གི་མཉམ་དུ་ད་ལྟ་དབྱིན་ཇི་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེ་འདྲ་ད་ཅིག་མི་མེད་གནམ་གྲུ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་གནས་ཚུལ་ཅིག་ཁ་སང་ཚེས་17ཚོར་ཐོན་གྱི་འདུག་བ། ད་སྤྱིར་བཏང་དེ་འདྲའི་བེད་སྤྱོད་བྱས་གནས་ཚུལ་ཐོན་ཡ་ཙམ་མ་ཡིན་པ་ད་སྤྱིར་བཏང་དབྱིན་ཇི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་བེད་དེ་མི་མེད་གནམ་གྲུ་དེ་འདྲ་ཞེ་པོ་ཅིག་ཁ་སང་དུ་ཞེ་པོ་ཅིག་གང་ལྟར་བཏང་ཡོད་པ། ད་དེ་བཏང་ན་ད་དེའི་རིགས་དེ་ག་ད་ལྟའི་ཆར་ད་རྦད་དེ་དམག་ས་ནང་ལ་བེད་སྤྱོད་བྱས་ཙམ་མ་ཡིན་པ་ད་དེ་ཚོ་གང་ལྟར་རྦད་དེ་ཡུཀ་རེན་ངོས་ནས་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་བཏང་གི་ཡོད་དེ་འདྲ་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ད་དེ་ད་གནས་ཚུལ་ཐོན་སོང་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་17ཉིན་ཚོ་ལ་ནི་ད་ལྟ་དབྱིན་ཇི་གི་ནང་ལ་ཡོད་རྒྱུ་ཨ་ནི་ར་ཤི་ཡའི་གཞུང་ཚབ་ངོས་ནས་ཨ་ནི་ཡང་དབྱིན་ཇི་གཞུང་ལ་རྦད་དེ་ཉེན་བརྡ་ཞུ་ཉེན་བརྡ་ཁ་ཐོག་ད་དེ་གང་ལྟར་ཡུཀ་རེན་དམག་མི་ངོས་ནས་དེ་འདྲའི་ད་ར་ཤི་ཡའི་མི་མེད་གནམ་གྲུ་བེད་སྤྱོད་བྱས་ད་ག་སྣང་མེད་རྩ་བ་ནས་བཞག་གི་མ་རེད། གང་ལྟར་དེ་ཚོ་བེད་སྤྱོད་བྱས་རྗེས་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད། ད་དེ་དཀའ་ངལ་འཕྲད་ནང་ད་ཡི་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དབྱིན་ཇི་ལ་དེ་འདྲ་བོ་གང་ལྟར་བར་ད་ཅིག་ཁས་ལེན་ཅིག་ལོག་ཡམ་དེ་འདྲ་བོ་གང་ལྟར་བར་ད་ཅིག་གང་ལྟར་མནབ་སུ་སོ་སྤྲད་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ནི། དབྱིན་ཇི་ངོས་ནས་ཡུཀ་རེན་ལ་རྦད་དེ་རྒྱབ་སྐྱོར་ཞེ་པོ་བྱས་ནི་ཡུཀ་རེན་རྒྱབ་སྐྱོར་བྱས་ཙམ་མ་ཡིན་པར་ར་ཤི་ཡ་ལ་ཕར་ངོ་རྒོལ་དུ་རྦད་དེ་ཞེ་པོ་ཚད་ལས་བརྒལ་བ་བྱས་རུ། ད་དེ་རིང་གནད་འགག་ལ་གཞིགས་བྱས་ནི་གང་ལྟར་ར་ཤི་ཡ་ངོས་ནས་དེ་འདྲ་ཡང་ཉེན་བརྡ་ཅིག་བཏང་ཤག་རུ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་17ཉིན་ཚོ་ལ་ནི་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་ཀྱི་ངོས་ནས་ནི་བྱང་ཀོ་རི་ཡ་ལ་ཕར་ད་དང་པོ་དེ་ལ་ཐུགས་རྗེ་གནང་རོགས་ཅིག་ག་ལ་ཞིག་ལ་ད་དེ་ད་ལྟ་སྔོན་མ་ད་2024ཚོའི་སྐབས་སུ་ད་ལྟ་བྱང་ཀོ་རི་ཡའི་དམག་མི་ག་ལ་གང་འཚམ་ཅིག་ཕར་ར་ཤི་ཡའི་ས་ཁུལ་ཁ་སི་ནང་བཏང་ཡིན་པ། དེ་སྐབས་སུ་ར་ཤི་ཡའི་ས་ཁུལ་ཁ་སི་ལབ་མཁན་དེ་ག་ལ་གང་འཚམ་ཅིག་ཡུཀ་རེན་དམག་མིས་ཟིན་མེད་རེད། ད་ཡིན་ན་མཐའ་མ་དེ་ལ་ག་ད་ར་ཤི་ཡའི་དམག་མི་ལ་བྱང་ཀོ་རི་ཡའི་དམག་མི་རོགས་པ་བྱས་བྱས་དེའི་ནང་ལ་ཡོད་རྒྱུ་ཡུཀ་རེན་དམག་མི་མང་ཆེ་བ་ཅིག་གང་ལྟར་ད་ཡུཀ་རེན་ལ་ཕར་ཕུད་ཐུབ་ར། འོ་དེ་འདྲ་སོང་ཙང་ཨ་ནི་དེ་བས་ཚོ་གང་ལ་རྦད་དེ་བྱང་ཀོ་རི་ཡའི་རོགས་པ་དང་རྒྱབ་སྐྱོར་ཞེ་པོ་བྱས། འོ་དེ་འདྲ་སོང་དེ་ཚོ་ལ་རྦད་དེ་ཐུགས་རྗེ་གནང་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་ལ་ད་དཔལ་འབྱོར་སྒང་ནས་ཡིན་ན་ཡང་གང་ལྟར་བདེ་སྲུང་སྒང་ནས་ཁོ་གཉིས་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ཡར་རྒྱས་བཏང་ཡོད། ད་དེ་ཡར་རྒྱས་བཏང་སོང་བས་དེ་ད་དེའི་ཁ་ལོ་ད་ཅིག་ལམ་པ་དང་སོང་བས་ཏག་ཏག་རེད་ཟེར། ང་ཚོ་ཁ་ཕྱོགས་དེ་རྦད་དེ་འགྲིག་བསྡད་རེད་ཟེར། ད་དེ་བས་ཅིག་ག་ཅིག་དང་དཔེར་ན་ད་ལྟའི་ཆ་ལ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་སྟངས་ག་རེ་ཟེར་ནི་ཁོ་གཉིས་རྦད་དེ་དཔུང་སྒྲིག་ཡ་རེད། ད་དེ་སྲིད་དབང་སྒེར་གཅོད་རིང་ལུགས་དུ་དཔུང་སྒྲིག་ཡ་རེད། ཨ་ནི་དམར་ཤོག་གི་རྒྱལ་ཁབ་དུ་དཔུང་སྒྲིག་དེ་འདྲའི་གི་ལྟ་སྟངས་ཅིག་ཟིན་གྱི་ཡོད་རེད། ད་དོ་ག་དེ་ཚོ་རྦད་དེ་ཁྲིམས་འགལ་བཟོ་ཡིན་པའི་དེ་འདྲའི་ག་ད་ལྟ་སྟངས་བྱེད་རོགས། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་འདྲའི་ལྟ་སྟངས་ཡོད་པ་ཡིན་ན་ཡང་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡ་དང་ཨ་ནི་བྱང་ཀོ་རི་ཡ་གཉིས་བར་གྱི་འབྲེལ་བ་དེ་ཁོ་ཁ་ཕྱོགས་ཡག་ག་ཞིག་གང་ལྟར་ཏག་ཏག་ཅིག་ལ་འགྲོ་གི་ཡོད་ན་དེ་འདྲའི་གང་ལྟར་བས་གསལ་བཤད་དེར་བྱས་ཡོད་པའི་གནས་ཚུལ་ཅིག་ཐོན་གྱི་འདུག། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་པ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག། ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།